བཀྲ་ཤིས་བདེ་ལེགས། Welcome back to Yaya Tibetan Vlog. ཨ་ཡོ། ཨ་ནི། ད་ལྟ་རང་ག་ལོག་རེད། ཝེ་ཀིའུམ་བཏང་ཚར་ཟིན་པ་ནང་ཚང་མ། ནང་ཚ་པོ་རེད་ཤག་ཨ་ནི་འདི་བྱིན་པ་ག་ལོག་རེད། ད་དེ་རིང་སེ་ཊར་ཌེ་རེད་བ། དེ་ཕྱི་པོ་ལངས་ཡིན་པ། ཆུ་ཚོད་7་པ་ལ་ལངས་ཡིན་ར། ཆུ་ཚོད་7་པ་ལ་ལངས། ཨ་ནི་འདི་བྱིན་པ་ག་རེ་ཟ། ཇ་བཟོས། ཁྲུས་བརྒྱབ། ཡོན་ཆབ་དེ་ཚོ་ཕུལ་བྱས་ཇ་བཟོས། ནམ་རྒྱུན་ལས་ཀ་བྱེད་བ། འོ་འདི་བྱིན་ར། ཨ་ནི་ད་ལྟ་ཝེ་ཀིའུམ་བཏང་འདྲ་བྱས་ཚང་མ་བྱས་ཚར་ཡིན་ར། ཨ་ནི་འོ་འདི་ལབ་དགོས་བསམ་སོང་། ད་དེ་རིང་ང་དེ་གཅིག་ང་རང་གཅིག་པོ་ཅིག་འགྲོ་ཡིན། ང་དེ་སོ་ཧོ་ལ་ཅིག་འགྲོ་དགོས་ཡ། ང་རང་ད་ཕོལ་དང་ཝིན་ཊར་ག་ཅིག་ང་རང་དུག་ལོག་འགྲོ་ཅིག་ལྟ་ག་འགྲོ་དགོས་བསམ་སོང་། ད་སམ་དེ་ས་མར་རྫོགས་འགྲོ་དང་གནམ་གཤིས་གྲང་མོ་སླེབས་ཤག་ད་ཨ་ནི་ཕོལ་དང་དེ་ཚོ་ག་ཅིག་ཡང་དུག་ལོག་དེ་ཚོ་ག་རེ་ག་རེ་ཡག་པོ་སླེབས་ཤག་ཝིན་ཊར་ལ་གྱོན་ལ། ད་ང་རང་སོ་ཧོ་དེ་ནས་མར་ཅིག་འགྲོ་དགོས་བསམ་སོང་། ད་ནང་པ་གཙང་མ་བཟོས་ཚར་སོང་། ཏིས་རེ་སི་ཞོགས་ཇ་འདྲ་བོ་ཅིག་ཟ། ཨ་ནི་ང་རང་འདིར་མར་འགྲོ་དགོས་བསམ་སོང་། དངོས་གནས་བྱས་ན་ང་དེ་རིང་རོ་ཛི་ཝེལ་ཕིལ་མོལ་ལ་འགྲོ་དགོས་བསམ་སོང་ར་ཡ། ཨ་ནི་བློ་བཟང་ལས་ཀ་འགྲོ་སོང་། སྐར་མ་5་ཅིག་གོ། ཨོ་བློ་བཟང་ཕོན་སླེབས་སོང་། ཕོན་སླེབས་སོང་། ཨ་ནི་ཕྱི་ལོགས་འགྲོ་དགོས་ཡོད་ན་སྐད་འོ་ལ་སང་ཡ། ཕྱི་ལོགས་འགྲོ། ང་ད་ལྟ་གཞི་ནས་ལན་པ་ཁུ་ང་རང་ད་ལྟ་གཞི་ནས་ཚར་རྒྱུ་ཡིན། ང་རང་ད་ལྟ་གཙང་མ་བཟོས་ཚར་ཟེར་ནང་གང་ཚ། ང་རང་དེ་ཟིན་ཞོགས་ཇ་ཅིག་ཟ། ཨ་ནི་ཞོགས་ཇ་ཅིག་ཟ། ཨ་ནི་འགྲོ་དགོས་འགྲོ་ཡ་ཡིན་བསམ། ད་ལྟ་སྔ་པོ་རེད། ད་ལྟ་དེ་ཚོང་ཁང་དེ་ཚོ་སྒོ་ཕྱེ་གི་མ་ར། ཨ་ནི་འོ་འདི་ལབ་དགོས་བསམ་སོང་། ཨ་ནི། འོ་འདྲ་པོ་རེད། ཨ་ནི་ང་དེ་རིང་ཚོང་ཁང་འགྲོ། ག་རེ་ག་རེ་ཉོ་འདུག་ག་རེ་ག་རེ་བྱེད་ཀྱི་འདུག་ངས་ཁྱེད་རང་ཚོ་ལ་ཨན་བོག་སིང་བྱེད་གོ། ཨན་བོག་སིང་འདྲ་རེད། ད་ཅིག་ག་རེ་ཉོས་ན་ཨ་ནི་ཡང་སྟོན་དགོས་ར། ཡང་ག་ཅི་ན་ངའི་ག་ཅི་མང་ཆེ་ཀོན་ཊེན་དེ་མང་ཆེ་ཨན་བོག་སིང་འདྲ་པོ་ཆགས་འགྲོ་གི་རེད། ཡང་ཨན་བོག་སིང་ལབ་དུས་ཙམ་པ་ལ་ཡང་ང་དཔེ་24་hours every day ང་ཤོ་པིང་བྱེད་ཀྱི་བྱེད་ཀྱི་འདི་འདྲ་བྱེད་ཀྱི་མ་རེད་ད། ཤོ་པིང་ཝིག་ལ་ཐེངས་མ་གཅིག་འདྲ་པོ་ཅིག་ཤོ་པིང་བྱེད། ཨ་ནི་ང་བཞག་བཞག་གི་ཡོད་བསགས་ནས། ཨ་ནི་འོ་འདི་ཨ་ནི་གཅིག་གཉིས་ཤོ་པིང་བྱེད་རྒྱུ་དེ་ཨན་བོག་སིང་བྱེད་ཆོ་མི་འདུག་འོ་ཅི་ངས་ད་ཁ་ཤས་ཅ་ལག་ཁ་ཤས་ངས་ཉོས་ནས་བཞག་བཞག་ཡོད་ར། ཨ་ནི་དེ་རྗེས་མ་ཡང་ཅ་ལག་གཞན་པ་ཅིག་ཉོས་བྱས་ན་ཨ་ནི་དེ་མང་པོ་ཆགས་ན་ཨ་ནི་ང་ཨན་བོག་སིང་བྱེད་ན་ཨ་ནི་དེ་ཅ་ལག་མང་པོ་ཡོད་ར། ཨན་བོག་སིང་ལ་མི་དེ་ཚོ་ཉིན་ཅན་མོ་ག་རེ་ཉོས་ན་བསམ་བྱ་རྐང་གཉིས་མ་དེ་མ་ཉོས་སྟོན་མ་འབྲེལ་བ་མི་འདུག་མི་ཁ་ཤས་འོ་དེ་འདྲ་བྱེད་ཀྱི་འདུག་ཁ་ས་དེ་ཐམ་ནེལ་ལ་ཞེད་སྣང་ཚ་པོ་དེ་འདྲ་བཞག་གི་འདུག་ཡ། བྱེད་ལྟ་དུས་ཙམ་པ་གལ་པོ་ཞིག་མེད་སྐྱོན་ཞུ་བ། ང་འོ་དེ་འདྲ་བྱས་དགོས་མེད། དྲང་པོ་བཤད་ན་འདུག་ར། ང་རང་སོ་སོ་ག་རེ་ཡིན་པ་དེ་དེ་སྟོན་གྱི་ཡོད་ར། ད་ཁོ་རང་ཚོ་ད་ག་ཆགས་མེད་ར། ག་རེ་བྱེད་དུ་བཟོ་གི་ཡོད་མེད། ཁ་ཤས་ད་ང་ཚོ་མ་ནི་ལྟ་གི་ཡོད་མི་ཁ་ཤས། དེ་ཐམ་ནེལ་ནང་ལ་ཞེད་སྣང་ཚ་པོ་རུ་བྲིས་གི་འདུག་ཁ་ཤས། གཅིག་གཅིག་བྱས་སོང་། གཉིས་གཉིས་བྱས་སོང་། ཁ་རེད་སོང་སྣ་རེད་སོང་ལ་བྲིས་གི་འདུག་ཨ་ནི་མི་དེ་ཚོ་དངོས་གནས་ཡིན་ན་བསམ་ལྟ་གི་ར། ག་རེ་བྱས་ན་བསམ་ལྟ་གི་ར། ལྟ་དུས་ཙམ་པ་ག་གོ་ཞིག་མེད་སྐྱོན་ཞུ་ཡ། འོ་དེ་རེད། ད་ང་རང་ག་ཚོད་དེ་གཙང་མ་གཙང་རྐྱང་རེད་ར། གཙང་མ་གཙང་རྐྱང་རེད། ང་རང་ག་རེ་བྱེད་རྒྱུ་དེ་བྱེད་ཡིན། ཨ་ནི་ག་རེ་བྱེད་རྒྱུ་དེ་ངེད་ཀྱི་ཐམ་ནེལ་ད་རང་བྲིས་ཀྱི་ཡོད་ར། ང་སྲིན་མོ་བཟོ་ག་འགྲོ་ན་སྲིན་མོ་བཟོ་ག་འགྲོ་ཡིན། ཤོ་པིང་བྱེད་ན་ཤོ་པིང་བྱེད་ག་འགྲོ་ཡིན། ཨན་བོག་སིང་ན་ཨན་བོག་སིང་རང་བྲིས་ཀྱི་ཡོད་ར། གཞན་པ་གཞན་པ་ཨེ་འདྲ་ཚ་ར་ཚུ་ར་འདྲ་བ་སོ་སོ་ཀོན་ཊེན་དང་བིའུ་དང་སབ་སི་ཀ་རའིབ་རག་ཡ་ཆེད་དུ་ལ་གང་བྱུང་མང་བྱུང་ད་ཨེ་འདྲ་བྱེད་ཡ་དགོས་མེད་ར། ཨ་ནི་སིམ་པལ་རེད། ངའི་ཅེ་ནལ་དེ་ར། ཕེ་མི་ལི་དང་ཚང་མ་དེ་ནས་ལྟ་ཆོག་ཡ་ག་ཞིག་རེད། ཨ་ནི་ཁ་ལོ་ར་ང་རང་བས་ནས་བི་ཌིའོ་ནང་ལ་ག་རེ་ཡོད་པ་དེ་ཕྱི་ལོགས་ལ་ད་ག་རང་རེད་ར། ཐུག་ན་བས་ན་ཧའི་ཧེ་ལོ་ཚང་མ་ད་ག་རང་རེད། ང་མི་མང་པོ་གི་ལ་ཁྱོད་རང་ང་ཅིག་བི་ཌིའོ་དེ་ཚོ་དཔེ་ཡག་པོ་འདུག་སོ་སོ་གི་ག་རེ་ཡིན་པ་དེ་སྟོན་གི་འདུག་ལ། མི་མང་པོ་གི་ལ་ད་ང་ལ་མི་གཅིག་གཉིས་མ་རེད། མི་དཔེ་མང་པོ་ལ་ཟེར་བ། ད་ང་རང་བི་ཌིའོ་བཟོ་དུས་ཙམ་པ་ལ་ང་རང་ཧ་གོ་གི་མི་འདུག་ང་རང་ག་འདྲས་བཟོ་གི་ཡོད་མེད་ར། ད་ང་རང་ད་ལྟ་ཨེ་འདྲ་རེད་དེ། ལས་ཀ་ཚང་མ་ཚར་ཚར་བ་དང་ལམ་སང་ཀེམ་ར་ཨོན་བྱེད་ཡིན་ར། བི་ཌིའོ་བཟོས་བཞག་ཡིན། ཨ་ནི་ང་ལ་ཡིན་གཅིག་མིན་གཅིག་ཀོན་ཊེན་འདྲ་པོ་དང་གལ་པོ་ཞིག་དགོས་ཡ་མེད་ར། ཉི་མ་ང་ལ་A4་བོལ་གྱིས་ང་ལ་ལབ་ཟེར་ར། ཁྱོད་རང་མི་དེ་ཚོ་ཀོན་ཊེན་ལ་སྒུག་བསྡད་ཀྱི་འདུག་ལབ་ཟེར་ར། ཁྱོད་རང་ཀོན་ཊེན་ལ་སྒུག་གི་མ་རེད་ལབ་ཟེར་ར། ཁྱོད་རང་བི་ཌིའོ་བཟོ་ཡིན་འགྲོ་ན་ཀེམ་ར་ཨོན་བྱེད། ཧའི་ཧེ་ལོ་སོ་སོ་ག་རེ་བྱེད་དགོས་ན་བྱེད་ལབ་ལབ་ཟེར། ཡིན་གཅིག་མིན་གཅིག་ཀོན་ཊེན་འདྲ་པོ་དེ་འདྲ་དགོས་མ་རེད་ལབ་ཟེར་ར། སོ་སོ་ལ་དགའ་མཁན་ཞིག་དང་ལྟ་མཁན་ཞིག་ཡིན་ན་ལྟ་གི་རེད་ཟེར། ཀོན་ཊེན་མོ་ཀོན་ཊེན་བཞག་སོ་སོ་ལ་མ་དགའ་མཁན་དང་ལྟ་མཁན་མེད་ན་ཆོ་ཡོད་མ་རེད་ལབ་ཟེར་ར། ཡིན་གཅིག་མིན་གཅིག་ཨ་ནི་འོ་འདི་གཅིག་ལབ་སོང་། གཉིས་པ་དེ་ལ་བིའུ་མང་པོ་ཁ་ས་དེ་སབ་སི་ཀ་རའིབ་མང་པོ་ཡོད་ན་ད་མི་དཔེ་མང་པོ་ལྟ་མཁན་ཡོད་རེད་ལབ་ནས་ལབ་ཡ་ཡོད་མ་རེད་ཟེར། སབ་སི་ཀ་རའིབ་ཁ་ཤས་ལ་མི་ཁ་ཤས་ལ་དཔེ་མང་པོ་ཡོད་ན་ལྟ་མཁན་ཞེ་དྲག་ཡོད་མ་རེད་ལབ་ཟེར། ཁ་ཤས་ལ་ཡང་སབ་སི་ཀ་རའིབ་ཉུང་ཉུང་མ་མེད་ན་མི་ལྟ་མཁན་མང་པོ་འདུག་ད་ང་ཚོ་ལ་སབ་སི་ཀ་རའི་བར་ད་ཨོ་ཆེ་བ་ར། ཡིན་ན་བས་ད་ང་ཚོ་ལ་ད་མེན་དེ་ལྟ་མཁན་དེ་མི་ལྟ་མཁན་དགོས་ར་ཡ། བི་ཌིའོ་བཟོས་བཟོས་བཟོས་ཀྱི་མི་ལྟ་མཁན་མེད་ན་ཨ་ནི་ཁ་ཆོ་ར་སོ་སོ་དུས་ཚོད་འཕྲོ་བརླག་ར་ཆོས་ཅན་མི་འདུག་ར། ད་འོ་འདྲ་བ་རེད། ད་ངའི་ལབ་ཡ་དེ་ག་རེ་ལབ་ན་ཡ་ད་ང་ནི་ཀོན་ཊེན་ཊི་འདྲ་བོ་དང་འདྲ་གལ་ཁུ་ཞིག་དགོས་ཡ་མེད། སོ་སོ་དེ་རིང་ཝིག་ཨེན་ཌི་ལ་ང་རང་སེམས་པ་ནང་ཐག་ཆོད་ཡོད་ར། འོ་ད་དེ་རིང་ཝིག་ཨེན་ཌི་འདི་ལ་ང་དེ་རིང་དེ་འདྲ་བྱས་ཡིན། དེ་འདྲ་བྱས་ཡིན་དེ་འདྲ་བྱས་ཨ་ནི་ང་བྱེད་རྒྱུ་དེ་ཁྱོད་ཚོར་སྟོན་དགོས་ར། འོ་དེ་ང་རང་ལས་འགན་རེད་ལབ་དགོས་རྒྱུ་མཚན་ད་འདི་རེད། ཨ་ནི་ནང་ནས་ཚང་མ་གཙང་མ་བཟོས་ཚར་ཡིན། ཨ་ནི་ད་ལྟ་ངའི་ནང་ལ་ཌེ་ཀོ་རེ་ཤན་ཏོག་ཙམ་ཁ་ཁ་ཅིག་ཕྱིན་ཡིན་ར། འོ་དེ་ག་འདྲས་འདུག་ངས་ཁྱོད་ཚོར་སྟོན་དགོས་ར། ང་ལ་ལོ་ག་འདྲས་འདུག་ཨ་ནི་དང་པོ་འདི་ལ། འདི་འདུག་འདི་མེ་ཏོག་བཞག་ས་དེ་ཁྱོད་ཚོ་དྲན་པ་ཡོད་ཀྱི་རེད། ངེད་ཀྱི་བེད་རུམ་ནང་བཞག་ཡོད་རེད། འདི་བེད་རུམ་ནང་བཞག་ཨ་ནི་སི་ནེག་པི་ལན་ཊི་འདི་ངས་འདི་སྒང་ལ་བཞག་བེད་རུམ་གྱི་ཟུར་འདི་ལ་བཞག་ཡོད་ར། ད་འོ་འདི་ངས་ཀྱི་མར་ཁྱེར་ལེན་པ་ཁ་ཅིག་ནང་ལོགས་ཁ་ཅིག་ངས་ཅེན་ཇི་བྱས་ཡིན་པ། ད་ངས་ཀྱི་འོ་འདི་ལྕགས་འདི་མར་ཁྱེར་ཡོང་ཨ་ནི་མ་ནི་པི་ལན་ཊི་འདི་འདི་སྒང་ལ་བཞག་ཡིན་པ་འདི་འདུག་ཨ་ནི་མེ་ཏོག་གཞན་པ་དེ་ཚོ་ཚང་མ་ངས་དེ་ས་སྒང་ལ་བཞག་ཡིན་དེ། ད་ད་ལྟ་འདི་པི་ལན་ཊི་འདི་དེ་རང་བཞག་ཡིན་པ། ད་འདི་ད་ལྟ་པི་ལན་ཊི་ཊེ་བལ་ཅིག་འདུག་ཨ། འདི་ངས་ད་ལྟ་ཁ་བཟོ་རུང་བ་འདི་ལ་བཞག་ཡིན་ར། དེ་ལ་ང་ཕར་མུབ་བྱས་ཡིན། ཨ་ནི་འདི་ཊེ་བལ་འདི་དེ་བཞག་ཡ་གི་རྒྱུ་མཚན་འདི་ག་རེ་ལབ་ན། དང་པོ་ང་ཚོ་འདི་ཅེར་གསར་པ་ཅིག་སླེབས་ཡོད་རེད། འདི་འདུག་ཨ། འདི་ཅེར་གསར་པ་དེ་དང་པོ་ཁ་སང་བློ་བཟང་མེན་ཧེ་ཊན་ལ་ལས་ཀ་འགྲོ་དུས་ཙམ་པ་ལ། མི་མེན་ཧེ་ཊན་ལ་མི་ཚང་ཉར་མཁན་དེ་འདྲ་མི་དེ་ཚོ་གི་ཕྱི་ལོགས་ལ་ཁོང་ཚོ་མོ་གོང་དེ་ཚོ་ཕི་རི་ལ་ནི་བཞག་བཞག་གི་འདུག་ཨ། ཅ་ལག་དཔེ་ཡག་པོ་འདུག་ར། གསར་པ་གསར་རྐྱང་འགྲོ་གཙང་མ་གཙང་རྐྱང་རེད་ཤག་ར། འཕྲོ་བརླག་ཅེས་འགྲོ་མི་འདུག་ར། ཨ་ནི་འོ་འདི་དེ་ནི་ངེད་ཀྱི་འདི་བཞག་ཡིན་པ། ང་རང་མཚམས་མཚམས་དེ་ལ་དེ་ཨ་ནི་དེ་རྐང་པ་བརྐྱངས་ཏེ་དེ་མི་ཐག་ལྟ་ས་བཟོས་ཡིན་པ། ཨ་ནི་འོ་དེ་བྱས་ནས་དངོས་འབྲེལ་བྱས་ན་ཕ་གི་ཊེ་བལ་དེ་དེ་ལ་ཡོད་རེད། ཟུར་ལ་དྲན་པ་འདུག་ཁྱོད་ཚོ་དེ་ཟུར་ལ་བཞག་ཡོད། ཨ་ནི་འོ་དེ་བྱས་ནས་ད་འདི་དང་ད་ང་གོ་བཞག་གི་འདུག་ལྟ་གིན་ར། ཨ་ནི་འོ་འདི་རེད། ད་འདི་གཅིག་གསར་པ་སླེབས་ཡོད་རེད། ཨ་ནི་འདི་བར་གོང་བར་ནི་དཔེ་ཆེན་པོ་བཞག་ང་ཚོ་ཨོན་ལའིན་ལ་ལྟ་ཡིན་པ་རེད། མེ་ཌི་སན་པཱག་ཨེ་ཝེ་ནིའུ་རེད། མེ་ཌི་སན་པཱག་རེད། ག་རེ་ཅིག་རེད་ཤག་ད་དེ་ཀམ་པ་ནི་འདི་བྷི་རེན་ཌི་འདི་མིང་ཅིག་རེད་ཤག་ར། ཨ་ནི་འོ་འདི་འདི་ལ་བཞག་ཡིན་པ་ངེད་ཀྱི། འདི་བཞག་ཡིན། ཨ་ནི་འདི་པི་ལན་འདི་ད་འདི་ངེད་ཀྱི་ཁ་སང་ལས་ཀ་བྱེད་ས་ནས་ཕར་མར་སི་མར་ཀེ་ཊི་ནས་ཉོས་ཡིན་པ། དེ་ཁྱོད་ཚོ་མིང་འདི་ང་དྲན་པ་བརྗེད་ཤག་ཨ་ནི་འོ་འདི་ངེད་ཀྱི་ཆག་པ་གཉིས་ཉོས་ཡིན་ར། གཉིས་ནང་ནས་གཉིས་མ་རེད། གཅིག་ཉོས་ཡིན་པ། གཅིག་ཆག་པ་ཡོད་བབ་ཆ་ཡོད་ཆེན་པོ་འདུག་ར། ད་ངས་ཕྱེད་ཀ་ཅིག་དེ་བཞག་ཡིན་ར། ཕྱེད་ཀ་དེ་བཞག་ཨ་ནི་ངེད་ཀྱི་ཕྱེད་ཀ་དེ་དེ་ལ་བླུགས་ཡིན་ཏེ། ཕྱེད་ཀ་དེ་དེ་ལ་བླུགས་ངས་དེ་ལ་བཞག་ཡོད་ར། དེ་ཡུན་རིང་པོ་བསྡད་ཀྱི་འདུག་ཨ་དེ་པི་ལན་དེ། ཨ་ནི་དེ་ལ་བཞག་དྲི་མ་བ་ནི་དཔེ་ཞིམ་པོ་འདུག་གཅིག་དེ་ལ་བཞག་ཡིན། ཕྱེད་ཀ་བགོ་བཤའ་རྒྱག་པ་གཅིག་དེ་ལ་བཞག་ཡིན་ར། ད་འོ་དེ་གཅིག་དེ་རེད། ངེད་ཀྱི་ཕ་གིའི་མེ་ཏོག་དེ་ཚོ་བཞག་རྒྱུ་ཚང་མ་ཅེན་ཇི་ཡིན་པ། ཅེན་ཇི། ཨ་ནི་ཕ་གི་ཁ་ཅིག་མ་དེ་ལ་ངས་ཊེ་བལ་དཀར་པོ་རོབ་ཅིག་བཞག་ཡོད་རེད། ཁྱོད་ཚོ་དྲན་པ་ཡོད་ན། ཨ་ནི་ཊེ་བལ་དཀར་པོ་དེ་ང་ཚོ་ཕར་བསྡུས་བཞག་ཡིན་པ། ཨ་ནི་ས་ཆ་ཆེན་པོ་ཆགས་སོང་། ཨ་ནི་མེ་ཏོག་དེ་ཚོ་པི་ལན་དེ་ཚོ་ངེད་ཀྱི་ནང་ལོགས་ལ་ཁང་པ་ནང་ལ་ཡོད་མཁན་ཚང་མ་པི་ལན་རེད། མེ་ཏོག་བཅས་ཡོད་མ་རེད། ད་ལྟ་མེ་ཏོག་ཡོད་མཁན་དེ་ཚོ་ཚང་མ་མེ་ཏོག་རྫུན་མ་དེ་ཚོ་རེད་ར། སྙིང་རྗེ་མོ་འདུག་ངས་ཌེ་ཀོ་རེ་ཤན་བྱས་ཞིག་ཏུ་བཞག་ཡིན་པ། ད་དེ་ཚོ་མང་ཆེ་པི་ལན་རེད། ཕར་ཚང་མ་པི་ལན་རེད་ར། དེ་ལ་པི་ལན་རེད་ར། ཨ་ནི་འོ་འདི་རེད། འདི་ཚང་མ་ངས་སྙན་ཞུ་བྱེད་རྒྱུ་ཡིན་པ་ད་ལྟ་ར། ཨ་ནི་འདི་ནས་མར་ལ་ངས་ག་རེ་ཅེན་ཇི་བྱས་ཡོད་ལབ་ན། ཅེན་ཇི་ལབ་ན་བ་ནི་གལ་ཆེ་ཡོད་མ་རེད། འདི་ཕ་གི་དེ་ཊེ་བལ་དེ་ཕ་གི་ཊེ་བལ་ཅིག་འདུག་ཉི་མ་དེ་དྲན་པ་འདུག་ངས་དེ་པི་ལན་དེ་ད་གིན་ངའི་ལི་ཝིང་རུམ་ལ་ལྕགས་ཅིག་བཏོན་སོང་། འོ་དེ་ལྕགས་དེ་ཉི་མ་དེ་ལ་བཞག་ཨ་ནི་སི་ནེག་པི་ལན་དེ་དེ་བཞག་ཡོད་ར། འོ་དེ་ད་བློ་བཟང་གིས་ལྕགས་དེ་མར་བཏོན་ནས་ཊེ་བལ་དེ་ཕར་བེད་སྤྱོད་བཏང་ན་འདི་ས་ཆ་དེ་ཆེན་པོ་ཆགས་ཀྱི་འདུག་ཨ་ནི་འོ་དེ་བྱས་ནས་ད་འདི་མར་བཏོན་ནས་ཨ་ནི་དེ་ལ་སའིཌ་གཉིས་ལ་ཊེ་བལ་རེམ་རེ་རེ་ཡོད་ར། འོ་དེ་ལྕགས་དེ་ཕར་བཏོན་རེད། ཨ་ནི་འདི་ཉལ་ས་ངས་ད་གིན་བཟོས་ཚར་ཟིན། ཕོ་ཁོ་ཤོ་དེ་ཚོ་ང་ལཱསི་ཊི་ཝིག་བྱེད་རྒྱུ་ཡིན་པ། ད་རིང་བྱེད་རྒྱུ་མེད། ང་ཧབ་ཏ་གཉིས་གཉིས་ལ་བྱེད་རྒྱུ་ཡོད་ར། ཉི་མ་ང་ན་ཨེ་ཝི་རི་ཝིག་བྱེད་དགོས། ད་ཨེ་ཝི་རི་ཝིག་དེ་བྱེད་དགོས་མི་འདུག་ཧབ་ཏ་གཉིས་གཉིས་ལ་ནི་ང་ཚང་མ་ཅེན་ཇི་བྱེད་ཡོད་ར། ད་རེས་འདི་ལ་ཧབ་ཏ་གཅིག་བྱས། ད་ནེག་སི་ཝིག་ལ་ནི་ང་དེ་ཚོ་ཚང་མ་ཅེན་ཇི་བྱས་ཡིན། ཨ་ནི་གཉིས་པ་དེ་ལས་ག་རེ་ལབ་ན། ཨ་ནི་ངེད་ཀྱི་ད་སི་ནེག་ད་འདིའི་བར་དེ་ལ་ཅ་ལག་མང་པོ་འབྱོར་ར། ད་འདི་ང་ད་ལྟ་རྗེས་ལ་ང་སོལ་བྱས་ཡིན་པ། འདིའི་རུམ་དེ་ང་ཀློ་ཛེ་ཊི་བཟོས་ཡིན་བྱས་ནས། ད་ཉི་མ་གཅིག་ང་དུས་ཚོད་ལྟ་གིན་ར། འོ་འདི་དེ་སྐབས་བྱས། ད་ད་ལྟ་ང་བྱས་མི་འདུག་ཟིང་ཟང་མང་དྲགས་ཤག་འོ་འདྲ་བ་རེད། ཨ་ནི་བཱ་ཐུ་རུམ་ནི་ཚང་མ་བཀྲུས་ཚར་ཡིན། བཱ་ཐུ་རུམ་བཀྲུས། ཝེ་ཀིའུམ་བཏང་། ཕྱི་ཐག་བརྒྱབ། ཚང་མ་བྱས་ཚར་ཡིན་ར། ཨ་ནི་ཕ་གི་ལ་མེ་ཏོག་འདྲ་པོ་ཅིག་མཐོང་གི་འདུག་འོ་འདི་ང་བཞག་ས་མི་འདུག་ར། ཨ་ནི་འོ་ཅིག་ངས་བཱ་ཐུ་རུམ་ནང་ཨེ་འདྲས་མེ་ཏོག་རྫུན་མ་རེད། ལྕགས་བར་ལ་བཀར་ནས་ཨེ་འདྲས་བཞག་བཞག་ཡིན་པ། འདི་དོ། བཞག་བཞག་དོ། ཨེ་འདྲས་བཞག་ཡིན་པ། ཨ་ནི་པུ་ར་གཙང་མ་བཟོས་ཚར་ཡིན། ཐབ་ཚང་ནི་པུ་ར་གཙང་མ་བཟོས་ཚར་ཡིན་ར། སི་ནེག་པི་ལན་དེ་ངས་ཀྱི་དེ་ད་ལྟ་དེ་བཞག་ཡིན། ཆུ་བླུགས་བཞིན་དེ་མར་གཟར་བཅུག་ཡིན་པ། ཕར་ནང་ལ་བཞག་ཡིན། ཨ་ནི་འོ་འདྲ་བ་རེད། ཨ་ནི་དེ་ནི་མར་ལ་པུ་ར་ངས་ད་ངས་གཙང་མ་བཟོས་ཚར་ཡིན་པ། ད་ཚང་མ་དེ་སེ་འདྲ་བ་ཅན་ཆགས་ཡོད་རེད། དེ་ནི་མར་ལ་ར། འདི་ཁ་ཅིག་མ་འདི་ཊེ་བལ་འདི་ཕ་གི་ང་ཚོ་མེ་ཏོག་བཞག་ས་ལ་བཞག་ཡོད་ར། འདི་དེ་ལ་བཞག་ཡིན། ཨ་ནི་ད་ཅ་ལག་མང་གར་མང་འགྲོ་ཡོད་ར། ད་གལ་ཏེ་མི་འདུག་ཡིན་ན་ངས་ད་ཨེཌ་ཇསི་ཏག་ཏག་བྱས་ནས་བཞག་ཡོད་ར་དེ་ལ། ཡིན་ན་ང་ཁྱད་པར་དེ་འདྲ་འུ་ཚུགས་དོག་པོ་དང་འདྲ་དེ་གས་མི་འདུག་ཡ། མི་ཁ་ཤས་ང་ལབ་དང་ཅ་ལག་དཔེ་མང་པོ་འདུག་ཨ་མ་མ་ལགས་ཅ་ལག་མང་པོ་ཡོད་ན་བ་ནི་ང་རང་གིས་ཏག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 ་བཞག་ཡོད་རེད་ཚང་མ། ཨ་ནི་དེ་འདྲ་འདྲ་བོ་ཅིག་རེད། ད་དེ་གཙང་མ་བཟོས་ཚར་ཡིན། པི་ལན་དེ་ཚོ་ཚང་མ་ཁ་སང་གསར་པ་བསྒྲིགས་རེད། ད་འདི་ཊེ་བལ་དེ་ང་ད་ལྟ་ཨེ་འདྲ་རང་བཞག་བཞག་གིན་ར། ཨ་ནི་ང་ཨེ་འདྲ་རང་བཞག་བཞག་གིན། ཨ་ནི་ང་རང་རྗེས་ནས་ད་དགོང་དག་ནང་ལ་སླེབས་ན་ཨ་ནི་ང་སྒྲིག་ཡ་ག་རེ་བྱེད་དགོས་འདུག་ར། ཨ་ནི་མཆོད་པ་ནི་ཚང་མ་ཕུལ་ཚར་ཡིན། ནམ་རྒྱུན་ནང་བཞིན་མཆོད་པ་ཕུལ། ཇ་ཕུལ་ཕུལ། ཚང་མ་བྱས་ཚར་ཡིན། འོ་འགྲོ་རེད། ད་ང་ད་ལྟ་གྲ་སྒྲིག་བྱས་ཡིན། བློ་བཟང་སྐད་འོག་ལ་སོང་། ཨ་ནི་གྲ་སྒྲིག་བྱས་ཡིན། ཨ་ནི་ཁྱོད་རང་ཚོ་ལ་ངས་མུ་མཐུད་ནས་སྟོན་གི་སྟོན་གི་བྱེད་དགོས་ར། ང་སོ་ཧོ་ལ་འགྲོ་དགོས་བསམ། ག་ཅི་ན་ཁོ་ཡ་རོ་སི་ཝེལ་ཕིལ་མོལ་ལ་འགྲོ་གི་ན་མེད་ན་ཧ་གོ་མ་སོང་ར། འགྲོ་གི། ད་གལ་སྲིད་ཁོ་མོལ་ལ་རོ་སི་ཝེལ་ཕིལ་མོལ་ལ་འགྲོ་གི་ཡིན་ལབ་ན། ཨ་ནི་རོ་སི་ཝེལ་ཕིལ་ལ་འགྲོ་ཡ་ཡིན་ར། གལ་སྲིད་ཁོ་འགྲོ་གི་མེད་ལབ་ན་འགྲོ་གི་མེད། ང་ཁྱོད་རང་ལ་སྐྱེལ་དགོས། སོ་ཧོ་ལ་སྐྱེལ་དགོས་ལབ་ན་ཨ་ནི་ང་སོ་ཧོ་ལ་སྐོར་ར་རྒྱག་བསྡད་ཡིན་པ། འོ་འདྲ་བ་རེད། ད་ངས་ག་རེ་བྱེད་ཀྱི་འདུག་ངས་ཁྱོད་རང་ཚོ་སྟོན་གི་འདུག་བྱེད་ལོ། ད་ང་གྲ་སྒྲིག་བྱས་ཡིན། हम रेडी करते हैं, उसके बाद मिलते हैं। Bye bye.